ཨོ་བསྟན་ཀུན་ལོག་ན་བཞུགས་ཡོད་པའི་ཚོགས་མི་ཚང་མ་ལ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཅིའི་བརྙན་ཐུང་དེ་ག་རེ་སྐོར་ལ་ཡིན་ལབ་ན། ཨ་ནི་ཁ་སང་ཞག་ཉིན་ལབ་ཡོད་རེད། ཉི་མ་སྨོན་ལམ་ཚོགས་སྐབས་སུ་ཡོད། ཨ་ནི་ནོ་ཊིས་ཅིག་བཞག་ཡོད་རེད། ཁྱེད་རྣམ་པ་ངའི་བི་ལོག་ལྟ་ཡོད་ན་ཧ་གོ་ཡོད་རྒྱུ་རེད། ཨ་ཉི་མ་སྨོན་ལམ་ད་ལྟ་དགོན་པ་ལ་དེ་ལྷ་ཁང་གསར་པ་དབུ་འབྱེད་མཛད་སྒོ་ཞིག་ཡོད་ར། དེ་ཏ་རིག་23ལ་འཁེལ་ཡོད་ལབ་ནས་ངས་ཨ་ནའུན་སི་མེན་ཅིག་བྱས་ཡོད་རེད་ཡ། འོ་འདི་ཉིན་མོ་དེ་ད་དེ་རིང་ཆགས་བསྡད་ཡོད་རེད། འདི་བྱས་ཙང་ང་དང་ང་ཨ་མ་ལགས་གཉིས་ད་ད་ལྟ་འགྲོ་ཡ་གྲ་སྒྲིག་བྱེད་བསྡད་ཡོད་ར། མཛད་སྒོ་དེ་ཆུ་ཚོད་10པ་ཏག་ཏག་ལ་འགོ་བཙུགས་འདུག་ད་ད་ལྟའི་ཆ་ནས་ཆུ་ཚོད་9པ་རེད་ཤག་ཆུ་ཚོད་1འདུག་ད་སྐར་མ་10་15ཅིག་ནས་མར་ཐོན་འགྲོ་ཡ་ར། འོ་འདི་འདི་བྱས་ནས། ཨ་ནི་ད་འདི་མཛད་སྒོ་ལ་ནི་སྐུ་མགྲོན་རྣམ་པ་སུ་སུ་ཕེབས་ཡོད་མེད་ཨ་ནི་རྗེས་ནས་ཧ་གོ་ར། སྐད་ཆ་དྲིས་དྲིས་ནས་སྟོན་གྱི་སྟོན་གྱི་བྱེད་དགོས། འོ་འདི་ལབ་ཡིན། ཨ་ནི་མཉམ་དུ་ད་ལྟ་ད་ཁ་བཏགས་ཅིག་ད་ཡི་གུ་འདི་ཚོ་ད་གྲ་སྒྲིག་བྱེད་དགོས་ར། ད་འདི་བྱས་ནས་འདི་ཚོ་བི་ཁྱེར་དགོས་རེད། དགོན་པ་གསར་པ་ལ་ད་རྟེན་འབྲེལ་ཆེད་དུ་ནི་ཁ་བཏགས་ཕུལ་ཡ་དང་ཡི་གུ་ཕུལ་ཡ་ལ་སོགས་པ་པེ་ཤ་ཕུལ་ཡ་ད་འདི་ཚང་མ་བྱེད་དགོས་ར། ཨ་འདི་ད་ལྟ་གྲ་སྒྲིག་གནང་བཞིན་པ་ཡིན། འོ་འདི་ལབ་ཡ་ར། ཨ་ནི་ཡ་ཡ་ད་སྐད་ཆ་མང་པོ་ཞིག་མ་བཤད་པར་ཐོན་ནས་ཨ་ནི་འདི་བྱས་ནས་མར་སླེབས་ར་ཁྱེད་རྣམ་པ་སྟོན་དགོས་ར། འོ་འདི་ལབ་ཡ་ལགས་སོ། མ། ང་གཞས་ཅིག་བཏང་འདོད་འདུག་ཁྱེད་ལ་སེམས་ནང་གི་སྐད་ཆ་བཤད་འདོད་འདུག་ཆུང་དུས་སྐབས་ནས་ད་ལྟ་བར་དུ། ང་བརྩེ་བས་ཀྱང་། བྱམས་པོ་བྱས་ནས་དཀའ་ངལ་ག་ཚོད་ཞིག་ཡོད་ན་ཡང་། སེམས་གཅིག་སྐྱོ་ནས་ཁྱོད་ང་རྟག་པར་སེམས་སོང་ན། ད་བར་ཧང་ཡ་ཡ་ང་ལ་ང་། ཨོ་ཁེ། ད་ལྟ་ང་ཚོ་དེ་རྙིང་མ་དགོན་པ་རྒྱལ་སྒོ་འགྲམ་དེ་སླེབས་ཚར་ར། འདི་ལ་ཁ་བཏགས་བཙོང་མཁན་དང་དེ་ཚོ་ཚང་མ་འདུག་དེ་འདི་ལ་ཅོག་འདུག་ལམ་ཁ་ལ་ཕེབས་ར་འདྲ། Welcome to the ཟེར་རེད། དེ་གོ་ནུ་པི་ཏི་དང་མང་པོ་ཞིག་སླེབས་འདུག་དེ་ལ་གྲྭ་པ་བླ་མ་དང་དེ་ཚོ་མང་པོ་ཞིག་སླེབས་འདུག་དེ་རིང་འདི་ལ་འཚང་ཁ་ཞེ་པོ་ཡོད་ས་འདུག་ དེ་འདི་ལ་ཁ་བཏགས་བཙོང་མཁན་འདུག་ཁ་ལེ་བཙོང་མཁན་འདུག་ད་ཁ་བཏགས་བཙོང་མཁན་འགྲམ། ཁ་བཏགས་ཁ་བཏགས་ཁ་བཏགས། ད་ཁོ་ཚོ་ཁ་བཏགས་ལེ་ལོ། སི་ཛན་རེད། ད་དེ་རིང་ཡོད་ན་མེད་ན་ཁ་བཏགས་བཙོང་ཡ་འདི། ཤོག་ཨ་མ། ཁ་བཏགས་བཙོང་མཁན། ད་དགོན་པ་གསར་པ་འདི་དེ་དེ་རིང་འོན་ཏེ་སྒོ་འབྱེད་བྱས་ལ་ས། རྒྱལ་སྤྱིའི་སྔ་འགྱུར་རྙིང་མའི་རྡོར་གདན་སྨོན་ལམ་ཚོགས་པའི་ཆོས་སྐོར་ཆོས་སྒར། དེ་རིང་འདི་ལ་འཚང་ཁ་ཧང་སང་ཡིན་ཟེར། གལ་སྲིད་ནང་ལ་བསྡད་མ་ཐུབ་ཡིན་ན་ཕྱི་ལོགས་ལ་ཡང་ཉི་མ་དྲོད་སོ་སོ་ལྷོད་ལྷོད་ཞིག་བསྡད་འདུག་གང་ལྟར་མི་མང་མང་ཆེ་ད་ཕྱི་ལོགས་བསྡད་དེ་བྱེད། འདི་ལ་དེ་ང་ཚོ་ཊི་ཝི་ནང་སྟོན་གྱི་འདུག་ཡ་ལའིབ། དེ་ལྟ་དང་འཚང་ཁ་ཡོད་དེ་རིང་དང་། དེ་བླ་མ་དང་ཚང་མ་དེ་དེ་འདུག་དེ་ལ་བསྡད་ས་རག་ས་མ་རེད། ད་དེ་རིང་འཚང་ཁ་ཡོད། དེ་ལ་ཁྲིད་ཞིག་དེ་ལ་ཕའུན་ཌེ་ཤན་ཨ་ནི་སྨོན་ལམ་མོ་ཆེ། ད་ང་ཚོ་ད་ལྟ་ཡར་སྒང་ལ་བཏང་མཁན་ཡིན་ཟེར། ད་ང་ཚོ་དེ་ཐོག་ཁ་ལ་འགྲོ་དེ། འོག་ལ་བསྡད་ས་རག་གི་འདུག་ཡ་དེ་ལོ། དེ་ཞིག་ས་ད་ནི་ཐོག་ཁ་ལ་འགྲོ་ཡ། ཐོག་ཁ་ལ་འགྲོ་ནི་ལྟ་ཡ་ད་བསྡད་ས་རག་གི་མིན། ལ་ཁ་མེན་ཏེ་ཏེ་དེ་རེད། འོན་ཏེ་དེ་ལ་ཞེ་རེད། འཚང་ཁ་ཡོད་དེ། དེ་གང་ལ་ཟ་ཡ་རེད་ཤག་དེ་ལྟར་ང་ཚོ་ཐོག་ཁ་སླེབས་སོང་། དེ་ལ་ཡང་ཉི་མ་དཔེ་ཡག་པོ་ཞིག་འདུག་ཡོད། ད་དེ་ནི་མར་བལྟས་འོང་ར་དེ་མི་མང་དེ་ཚང་མ་འོག་ལ་བསྡད་འདུག་ཤག་ཡང་། དེ་ནི་ད་ཧྥུལ་ཧའུ་སི་ཞིག་སྟེ། རྙིང་མ་དགོན་པ་རྒྱལ་སྒོ་ཕར་དང་། འདི་མི་མང་ཚང་མ་བསྡད་འདུག་དེ་ལ་ད་དེ་འདྲ་བསྡད་ས་དཔེ་དཀའ་ལས་ཁག་པོ་འདུག་ཡོད་དེ་ཤི་ས། ད་མི་མང་ཁ་ཤས་ཤིག་སྒང་ལ་བཏང་སོང་། དེ་ལྷ་ཁང་ཅིག་འདི་ན་རྒྱལ་སྒོ་གསུམ་འདུག་ཡོད། གཅིག་དེ་འདུག་གཅིག་ཕར་འདུག་གཅིག་དེ་ནི་ཕར། དེ་ལ་དགོན་པ་ལྷ་ཁང་ནང་སླེབས་ཟེར་ར། ཨ་མ་འཚང་ཁ་ཡོད་འདུག་ད་ ལྷ་ཁང་ནང་ཏག་ཏག་རེད་ཤག་ང་བསྡད་ས་རག་ས་མ་རེད་ཤག་ཨོ་ཁེ། ད་ད་འདི་བྱས་རེད་ཤག་དེ། ཇེ་སི་སྤྲད་གནང་རེད་ཤག་ཚང་མ་ལ། དེ་འདི་ནང་ལ་རེད། ཨོ་ད་ད་ན་བར་གསེང་འགྲོ་དེ་ཆགས་སོང་ར། ཨ་ནི་འདི་ལས་ད་དགོན་པ་ཅིག་ད་ད་རི་པིན་གཏུབ་པ་དེ་ཚང་མ་གཏུབ་ཚར་སོང་ཡ། ཨ་ནི་ད་ད་ད་གསོལ་ཇ་དང་འབྲས་སིལ་དེ་ཚོ་གྲྭ་པ་དང་མི་མང་ལ་ད་སྤྲད་རེད་ཤག་ཨ་ནི་ད་མ་རི་པིན་གཏུབ་ས་དེ་ང་སླེབས་མ་སོང་། ཁ་ཅིག་ནང་ན་མ་སེ་ཀུ་རི་ཊི་དཔེ་ཊའིཊ་རེད་ཤག་དམ་པོ་དཔེ་འདུག་འདི་ཞིག་ཙང་བརྙན་ཐུང་ལེན་ཐུབ་མ་སོང་། ཡིན་ནའི་ད་ཁོ་ཚོས་བི་ཌིའོ་རྒྱག་གི་ཡོད་ར། དེ་དེས་རི་ཀོཌ་བྱེད་རེད་ར། འདི་ན་བླུག་ཡ་ཡིན། ཁྱེད་རྣམ་པ་ལྟ་ད་ར། ཨ་ནི་མཉམ་དུ་ངས་རྙིང་མ་ཞིག་དེ་འདྲ་ནམ་རྒྱུན་སྨོན་ལམ་ཚོགས་དང་གསུང་ཆོས་དེ་ཚོ་ཅིག་ག་ལ་བ་ད་ཕེ་སི་བུག་ལ་མིང་ཅིག་ཡོད་རེད་ཁོ་ཚོ་ཅིག་འོ་དེ་དེ་བྱས་ཏེ་དེ་ལ་བཞག་གོ། ཁྱེད་རྣམ་པ་ལྟ་ད་ར། ནམ་རྒྱུན་ལའིབ་མང་ཆེ་འདི་ན་སྟོན་གྱི་འདུག་ཁྱེད་རྣམ་པ་ཊི་ཝི་ནང་ལྟ་ཡིན་ཐུབ་ན་ལའིབ་ལྟ་ཡ་ར་རྗེས་མ། ཨ་ནི་ང་ཚོ་མཆོད་རྟེན་ནང་ཁ་པར་འཁྱེར་མ་བཅུག་ཙང་ནི་ལའིབ་ལྟ་མཁན་ཚོ་ན་ནི་རྙིང་མ་དེ་ལ་པེ་ཇི་དེ་ལ་ཕོ་ལོ་བྱེད་དེ་ལ་ནི་ད་ག་ལ་ལྟ་ཆོག་ས་རེད། འོན་ཏེ་ལས་ཡ་ཡན་དེ་ཤེས་ཏིང་ཏིང་ཤོག་ལ། ལས་ཉོན་མོངས་ཡིད་ཆགས་ཡན་པར་གྱི། བྱང་ཆུབ་སེམས་དཔའ་དགེ་ལ་ཕྱག་འཚལ་ལོ། རིན་ཆེན་རྡོ་རྗེ་བཀྲ་ཤིས་གསེར་གྱི་ཉ་མཚོ་ཆེན་པོ། ཀ་མ་ལ་ཉི་ཟླ་བདུན་དང་ཕན་ཚུན་བར་པའི་འོག་མིན་དུ། འཁོར་ལོ་འདི་རིན་ཆེན་བརྒྱད་ཀྱི་ཕྱག་མཚན་ཅན། མཆོག་ཏུ་རྒྱལ་བ་ཆོས་ཀྱི་རྒྱལ་གྱི་མ་རྒྱལ་ཚོགས། འདྲེན་པའི་བར་པའི་བཀྲ་ཤིས་ལྷ་མོ་བརྒྱད་ལ་ཕྱག་འཚལ་ལོ། བདེ་སྐྱོང་སྲིན་མོའི་བུ་མི་འདོད་ལྡན། རྒྱལ་པོ་ཡུལ་འཁོར་སྲུང་འཕགས་སྐྱེས་རྡོ་རྗེ། བི་ཝ་ར་ལུའི་མཆོད་རྟེན་རྒྱལ་མཚན་འཛིན། ས་གསུམ་རྒྱལ་བློན་བཀྲ་ཤིས་པའི་འཇིག་རྟེན་སྐྱོང་བ་བརྒྱད་ལ་ཕྱག་འཚལ་ལོ། བདག་ཅག་དེང་འདིར་བར་འཚེ་བ་ཀུན་ཞི་ནས། བདེ་ལྡན་པར་བསམ་དོན་ཡིད་བཞིན་དུ། ད་དེ་མི་མང་ཚང་མ་དེ་དེ་དེ་ཤ་ད་དེ་ཕྱི་ལོགས་ལ་ད་ཉི་མ་དཔེ་ཚ་བོ་ཚ། རྒྱལ་པོ་དེ་དེ་དགོན་པ་ཆེ། དུས་ཁྱད་པར་ཅན། གནས་ཁྱད་པར་ཅན། དེ་ནས། ཨོ་ད་ད་དེ། ཨོ་ད་ད་ལྟ་ངས་འདི་ལ་ནོ་ཊིས་གཅིག་བཞག་ཞིག་འདི་ག་རེ་ག་རེ་ག་ཅིག་ལབ་ན། ད་དེ་རིང་རྙིང་མ་སྨོན་ལམ་ད་ལྟ་དགོན་པ་འདི་ལ་འོ་ར་དགོན་ཆེན་འདི་ལ་ཨ་ནི་མཛད་རིམ་འདི་ཚོ་ག་རེ་ཡིན་མིན་ཚང་མ་འདི་ན་བྲིས་བཞག་ཡོད་རེད། འོ་འདི་བྱས་ཙང་ཨ་ནི་དེ་མདུན་ལ་ཤོག་གུ་འདི་བཞག་ཡོད་ར། ཨ་ནི་ཁྱེད་རྣམ་པ་ལྟ་ད་ར། དེ་རིང་འདི་ན་སུ་སུ་ཕེབས་ཡོད་མེད་འདི་ཚང་མ་འདི་ན་བྲིས་བཞག་ཡོད་རེད། འོ་འདི་ལ་ཡིན། ཨ་ནི་ད་ད་ལྟ་དེ་མི་འདི་ཚོ་ནི་ཡར་འགྲོ་དུས་ད་བླ་མ་གྲྭ་པ་མི་སྐྱ་ཚང་མ་ད་ཅི་འོག་ལ་མང་པོ་བསྡད་འདུག་ད་ནང་ལོགས་ལྷ་ཁང་ནང་ལོགས་བཏང་གི་ད་འདི་བྱས་ཙང་མི་ཚང་མ་དེ་ནི་ཡར་སླེབས་ཡོང་གི་འདུག་ཨ་ནི་ང་ཚོ་རྙིང་མ་དགོན་པ་ཞིག་ད་རྒྱལ་སྒོ་ཨེན་ཊི་རི་ལ་འོ་ར་ཕ་ནི་ཚུ་ས་དེ་ག་རེད། གཅིག་པུ་ནང་ལ་སླེབས་པའི་དུས། སེམས་ནང་ལ་ཚབ་ཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་ཅིག་བཏང་དུས། ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེད་མེད། ཨོ་ད་ད་ནི་དེ་སྐུ་འདྲ་གསར་པ་དེ་ཚང་མ་དེ་རེད་ཤག་གུ་རུ་རིན་པོ་ཆེ་ཞིག་འདུག་ཨ་ནི་ཕར་ལ་ཡང་སྐུ་འདྲ་གཞན་པ་ཞིག་འདུག་ཡ། སྐུ་འདྲ་ཆེན་པོ་ཆེན་པོ་གསུམ་ཞིག་འདུག་ད་ལྟ་དེ་མཆོད་མཇལ་དུ་འདུག་ཁ་བཏགས་གཡུག་དང་དེ་ཚོ་དེ་ཁ་བཏགས་གཡུག་ས་ཡོད་པ་ནི་གནམ་ལ་ཁ་བཏགས་གཡུག་མི་ཤེས་དང་། དེ་དེ་ལ་ཡོན་ཏན་ཞིག་འདུག་དེ་དགེ་འདུན་རྣམ་པ་ཚང་མ་ལ་དེ་ལ་བཞུགས་ཁྲི་ཞིག་འདུག་རིན་པོ་ཆེ། ག་རེ་སོང་ཙང་། དེ་དེ་ལ་ཡང་སྐུ་འདྲ་ཆེན་པོ་ཞིག་དང་། ཕར་ཚང་མ་གུ་རུ་རིན་པོ་ཆེ་ཞིག་སྐུ་འདྲ་ཆེན་ཆེན་པོ་ཞིག་ཡོད། དེ་དེ་མ་རེད། ཨོ་ད་དེ་ན་ང་ཚོ་ཁ་ལག་ཟ་ག་འགྲོ་དུས་ར། ད་འདི་ཚང་མ་འདིར་ལས་ཤག་ཡོད། རྙིང་མ་སྨོན་ལམ་ཚོགས་དུས་ཙམ་པ་ནི་གྲྭ་པ་ཨ་ནི་འདི་ཚོ་བཞུགས་ས་ལ་བ་ར། ལས་ཤག་ལས་ཤག་འདི་ལ་ཁ་ལག་འདི་ལ་བཏང་དགོས། དེ་ནི་ཚང་ཁ་ཚང་ཁ་ཚོ་ཞིག་ཧ་ལ་ཡོད། ཨོ་ད་ཕར་འགྲོ་ཡིན་ར། ཨོ་ད་ལྟ་ཆབ་གསང་ཁ་རུ་སྐད་ཆ་དྲི་ས་དེ་ནས་མར་ཕར་འགྲོ། སྔོན་མ་ང་ཚོ་དེ་ཐེངས་མ་གཅིག་དེ་ལ་བསྡད་ས་ར་རྡོ་རྗེ་གདན་ལ་བརྟན་བཞུགས་ཕུལ་དུས་ང་ཚོ་དེ་གཞས་སྣ་འཁྲབ་སྟོན་ཞིག་ག་སླེབས་ར་དེ་འདུག་ང་ཚོ་དེ་ལ་བསྡད་ར། དེ་ཅི་ས་ནས་དེ་ས་ཧ་གོ་ཡོང་ཞིག་ས་དེ་སླེབས་ར། འདི་ལ་ཁ་ལག་ཟ་ས་ད་ཧ་ལ་འཚང་ཁ་ཧང་སང་ཡ་དེ་རིང་འདུག་འཚང་ཁ་དང་། གྲྭ་ཤག་གྲྭ་བླ་མ་ལ་ཚུར། འདི་འདྲ་ཚུར་རེད། ཨ་མ་འཚང་ཁ་ཞིག་ཏུ་ཐོན། ཁ་ལག་ལ་འཚང་ཁ་བ་རེད། ལན་གཅིག་འདི་རེད། ལན་ཁ་ལག་རེད། ལ་ཟེར་སོང་། ཏེས་ཀ། དེ་ལ་མོ་ཊ་པར་ཀིང་རེད་ཤག་ད་ཁྲུས་ཁང་ས་ཆ་འདི་མ་འགྲོ། ང་ཚོ་ཁ་ལག་ཁྱེར་ལེ་ཡིན་ཤོག་ཨོ་ད་ཨ་མ་སླེབས་ཟེར་ང་ཚོ་རོགས་པ་གཞན་པ་དེ་འདྲ་སླེབས་ཀྱི་རེད། ང་ཚོ་ལའིན་ཕྱིན་བསྡད་དེ་རེད། ཨ་ནི་དེ་ཚོ་སྔོན་ལ་བཏང་གི་འདུག་དེ་རིང་ཉིན་ཁ་ལག་བེ་ཇི་ཊེ་རི་ཡན། ཨ་མ་ཡི་ཕ་དེ་རེད། ཞོ་འདུག་ཤིང་ཏོག་ཀུ་ཤུ། ཨོ་ད་ལྟ་ང་ཚོ་ཁ་ལག་ཟ་ཟེར་ར་ཉིན་གུང་རྒྱབ་ཆུ་ཚོད་3་དང་ཕྱེད་ཀ་ལ། ཨ་ནི་ནམ་རྒྱུན་ཤ་ཆེན་མ་སྨོན་ལམ་ཚོགས་དེ། དེ་རིང་གཅིག་པུ་ཞིག་དེ་ག་རང་ཚོགས་རེད་ཤག་སང་ཉིན་ནས་ཡང་ཕར་ཆུ་དེ་རང་ཚོགས་བྱེད་ར། དེ་རིང་ཁ་ཅིག་ལ་ད་དེ་ལ་མཛད་སྒོ་དང་ཚང་མ་དེ་ཚོགས་ར་དེ་བྱས་ཙང་། ཨ་ནི་རྙིང་མ་སྨོན་ལམ་ད་ག་རང་ཚོགས་རེད་ཤག་དེ་རིང་ཉི་མ་གཅིག་ལ་འོ་ལ་ཉི་མ་ཕྱེད་ཀ་ལ་འགྲོ། འོ་འདི་འགྲོ་རེད་ཤག་འདི། འདི་ལ་VIPཡོད་ཀྱི་མོ་རེད། འདི་འདི་རེད། མར་སི་ཌིས་དེ་མོ་ཊ་རྫིག་པོ་ཞིག་འདུག་ཁོ་ཚོ་ཡང་འདི་ལ་དཔོན་པོ་བྱོས་འདུག་ཁོང་དེ་བྱས་ཡོད་ཟེར་མོ་རེད། ད་ནི་མི་མང་པོ་ཞིག་དེ་ལ་ད་མང་བྱོས་ས་ཞིག་འདུག་འདི་འདྲ་ཞིག་འདུག་ཨོ། ཨོ་ཡེ་གའི་སི་ད་ང་ཚོ་ལྷ་ཁང་ད་ཅི་སྒང་འདི་ར་ད་མེན་འདིར་ད། ཨོ་ད་དེ་རིང་འདི་ལ་ཨོ་མཛད་སྒོ་ལ་འོ་ར་ཅིབ་གེ་སི་ད་ནི་རིན་པོ་ཆེ་བཞུགས་ས་ལ་ཚང་མ་འདི་ལ་རེད། ད་འདི་ལ་ད་ང་ཚོ་ལན་ར་སི་ཡོད། ད་ཅི་དཔེ་ཚང་ག་དོ་ནི་ལིས་ཏི་ཚོ་ཡར་བཏང་གི་མི་འདུག་དེ་བྱས་ཙང་ནི་ད་ལྟ་དེ་ལན་ཆི་བྷི་རེག་ར་དེ་སྟོང་པ་འགྲོ་རེད་ཤག་ཨ་འདི་བྱས་ཙང་དེ་ལས་དེ་ཕར་འགྲོ་ཡིན་ཟེར། དེ་དགེ་འདུན་པ་གྲས་དེ་དང་། ཨོ་ཁེ། ད་ལྟ་ཁྱེད་རྣམ་པ་ལ་ཡང་མཆོད་མཇལ་ཞིག་ཁྲིད་ར། ད་དེ་རིང་རྙིང་མ་དགོང་མོ་ཞིག་ལྷ་ཁང་གསར་པ་ལ་འོ་ར། འོ་འདི་ལ་ད་ཚང་མ་ཊུར་ཅིག་ཁྲིད་གོ། མི་ཁ་ཤས་རྗེས་ནས་མར་སླེབས་ཡོང་དུས། ད་ང་ཚོ་ད་ཅི་ཁ་བཏགས་ཡར་ཕུལ་ཚར་ད་ཁ་བཏགས་དེ་འདྲ་ཁྱེད་རང་ག་སོང་། འདི་ཚང་མ་གྲྭ་པ་ཨ་ནི་མི་སྐྱ་དེ་ཆུ་བ་སོང་། ཁྱེད་རང་གི་ཡ་ཡ་དེ། ཡ་འདི་ལ་སྐུ་མགྲོན་རྣམ་པ་དེ་ཚ་རེ་ཞུ། འདི་ལ་རིན་པོ་ཆེ་དང་སྤྲུལ་སྐུ་ལ་འོ་ར་མཁན་སློབ་རྣམ་པ་དང་ཚང་མ་དེ་ཚ་རེ་ཞུ། དེ་སོ་ཕ་ཤ་དང་། འདི་ལ་རིན་པོ་ཆེ་རྣམ་པ་ཚང་མ་མིང་དེ་བཀོད་ཤི་ར། ཝེ་བཀྲ་ཤིས་བདེ་ལེགས། ཨ་མ་ཕྱི་ལོ་ཡོད། སྐྱབས་རྗེ་སྨིན་གླིང་མཁན་རིན་པོ་ཆེ་རེད་ཤག་འདི་ལ་ཡོད། འདི་ལ་བཞུགས་མཁན། འདི་ལ་སྐྱབས་རྗེ་ཁོ་ཁྱིམ་རིན་པོ་ཆེ་ལ་ཞིག་མིང་མ་འདྲ་མ་འདྲ་ཞིག་འདི་ལ་སྐྱབས་རྗེ་ཞི་བྱེད་རབ་འབྱམས་རིན་པོ་ཆེ། འདི་ལ་རིན་པོ་ཆེ་ཚོ། ཤེ་མོ་ཧམ་མད་ཁཱན། དེ་རྒྱ་གར་ཞིག་བི་ཧར་ག་ཆེ། ད་ག་ལ་Government of Bihar ལ་ད། འོ་འདི་དེ་ས་རེད་ཤག་དེ་ལ་དེ་མི་ནིས་ཊར་དེ་ས་རེད་ཤག་བྷུ་ཊན་ག་ཤག་ཨོ་ཤྲི་བསོད་ནམས་བླ་མ། དེ་ལ་ཡང་ཚང་མ་འདིར་སྟོན་པ་ཞིག་སྐུ་ཡོད། སྐུ་ཆེན་པོ་ཆེན་པོ་གསུམ་འདུག་ཡ། ཨ་ཡ་འགྲོ་མོ་བ་ཕྱི་ར་ཧ་ཅང་ན་ན་དེ་མི་མང་པོ་འགྲོ་ས་ང་འགྲོ་ཞིག་འདི་ལ་འདི་ནི་མ་ཡང་གསུང་བཤད་ན་ཡང་དེ་ཚང་མ་མའིག་དང་དེ་སྒྲོག་ཙེ་དེ་བཞག་ད་འོ་འདི་རེད་ཤག་འདི་ཚང་མ་ཅིབ་གེ་སི་དེ་ཚོ་དེ་ཚོ་རེད་ཤག་ད་ཅི། སོ་ཕ་ཤ་དོ། འདི་ལ་ཡང་མཁན་སྤྲུལ་སྤྲུལ་སྐུ་རྣམ་པ་དང་འདི་ཚོ་རེད། སྤྲུལ་སྐུ་གསང་སྔགས་རིན་པོ་ཆེ་རེད་ད། མགོན་པོ་སྤྲུལ་སྐུ་ཐུབ་བསྟན་ཡང་སྲིད་ཆེན་པོ་རེད་ཤག་སེང་འབྲུག་འགྲོ་མགོན་རིན་པོ་ཆེ་རེད་ཤག་ཨོ་ཡ་སིན་ད་ག་ན་རེད་ནི་ཅན་སྟོན་གྱི་ཆོག་ཆོག་དེ། ཨོ་ཁེ། ད་ལྟ་ང་ཚོ་དེ་སྨོན་ལམ་གྲོལ་ཚར་སོང་། ད་དེ་རིང་རྙིང་མ་སྨོན་ལམ་གྱི་ད་མཛད་སྒོ་དང་ཚང་མ་ཚར་སོང་། དཔེ་ཡག་པོ་ཆགས་སོང་། དེ་ང་ཚོ་ཨ་མ་ལགས་དང་ཚང་མ་ཕར་འགྲོ་དུས་ད། ད་དེ་ལ་བླ་མ་ཆེན་པོ་སྤྲུལ་སྐུ་རིན་པོ་ཆེ་དེ་ཚང་མ་དེ་ཕེབས་འགྲོ་དུས་ཡང་མོ་ད་དེ། ད་དེ་རིང་ང་ཚོ་དགོན་པ་དེ་གསར་པ་དེ་དགོན་སྡེ་ཚང་མ་ཚར་ཚར་རེད། རྒྱལ་སྒོ། ཨོ་ཊོ་དེ་ཚང་མ་ཕེབས་རེད། མོ་ཊོ་དེ། ཨོ་ ཨོ་འདི་ལས་དེ་མེ་ཌི་ཀལ་ད་ལྟ་ཀེམ་ཞིག་འདུག་ར། རྙིང་མ་ཁོ་རང་ཚོ་ཞིག་རེད་ཤག་དེ་ཏ་རིག་19་ནས་སྨོན་ལམ་མ་ཚར་བར་དུ་ཏ་རིག་28་བར་དུ་ཡོད། ནས་དུས་ཚོད་དེ་ཚོ་དེ་བྲིས་འདུག་དུས་ཚོད་4་པ་ནས་བྱས་7་དང་སྐར་མ་45་བར། 4་པ་4་དང་སྐར་མ་45་ལ་འོ་ར་PM་བྲིས་ཤག་དགོང་དག་ཆུ་ཚོད་7་དང་སྐར་མ་45་བར་དུ་འདུག་འདི་ས་ཆ་དེ་ཚང་མ་དེ་བྲིས་ཤག་ར། ད་སོང་དེ་ངས་ཀྱི་བློག་ད་ག་རང་མཚམས་བཞག་ཚང་མ་ལོ་བརྙན་ཐུང་དེ་སྤྲོ་བོ་བྱུང་ཡོད་རེ་བ་ཡོད། ཚང་མ་ལ་བཱའི་བཱའི།